རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། བོད་ཀྱི་ན་གཞོན་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ནས་སྐུ་གྲོངས་ནས་ད་ལྟ་ཟླ་བ་7་འགྲོ་བཞིན་པ་རེད། འདིའི་རིང་ལ་རྒྱ་ནག་གི་ཝེ་པོ་དྲ་ཚིགས་སོགས་སུ་ཚེ་དབང་ནོར་བུ་ལགས་མུ་མཐུད་དུ་རྩད་གཅོད་བྱེད་མཁན་དང་རྗེས་དྲན་བྱེད་མཁན་བྱུང་གི་ཡོད་པ་ཕྱོགས་བསྒྲིགས་བྱས་ཡོད། སྤྱིར་བཏང་རྒྱ་ནག་གཞུང་གིས་ཚེ་དབང་ནོར་བུ་ལགས་རྩད་གཅོད་བྱེད་མཁན་དེ་ཚོ་ལམ་སང་ལམ་སང་གསུམ་འགྲོ་གི་འདུག་དྲ་སྣང་གི་བོད་ཀྱིས་དུས་ནས་དུས་སུ་ཚེ་དབང་ནོར་བུ་ལགས་རྩད་གཅོད་བྱེད་མཁན་དང་རྗེས་དྲན་བྱེད་མཁན་ཚོ་ཕྱོགས་བསྒྲིགས་བྱེད་ཀྱི་ཡོད། ཚེ་དབང་ནོར་བུ་ཡི་གཞས་ལ་དགའ་བོ་བྱེད་མཁན་རྒྱ་རིགས་མང་པོས་རྩད་གཅོད་བྱེད་ཀྱི་འདུག་ཡང་དེ་ཚོ་ལ་ལན་འདེབས་མཁན་ཚོའི་ནང་ཚེ་དབང་ནོར་བུ་ནི་གཙང་དུའམ་བོད་རང་བཙན་དང་འབྲེལ་ནས་རང་ལུས་མེར་སྲེག་བཏང་སོང་ཞེས་དང་། ཡང་ཁ་བྲལ་བ་ཚོ་དང་འབྲེལ་བ་བྱུང་ནས་ཁོང་གིས་ལམ་ཀ་ནོར་བ་བདམས་སོང་ཞེས་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་ངོས་སུ་ཡོད་པའི་ཚེ་དབང་ནོར་བུ་ལགས་ཀྱི་རང་སྲེག་ངོ་རྒོལ་སྐོར་གྱི་གནས་ཚུལ་དེ་པར་བརྒྱབ་སྟེ་ལན་འདེབས་ནང་བཀོད་པ་སོགས་མཐོང་རྒྱུ་འདུག་གཞན་ཡང་བོད་མི་ཁ་ཤས་ཀྱིས་ཀྱང་དུས་ནས་དུས་སུ་ཚེ་དབང་ནོར་བུ་ལགས་རྗེས་སུ་དྲན་བཞིན་པ་ལས། དཔེར་ན་སྤྱི་ཟླ་10་པའི་ཚེས་13་གྱི་ཉིན་ལ་ཆེས་སྙིང་དུ་སྡུག་པའི་ལང་ཚོ་དང་རུས་རྐང་དུ་ཐིམ་པའི་གླུ་སྐད་ཀྱིས་ཀྲང་ཅང་ཅང་གི་སེམས་སུ་ཚ་སོབ་སོབ་ཀྱི་སྣང་བ་སྟེར་མྱོང་ཕྱིན། ཁྱེད་རང་མེ་ལྕེའི་ཟས་ཕྱིར་ན་ངའི་འཇིག་རྟེན་དུ་ལུས་པ་ནི་སྟོང་ཟད་དུ་ཕྱིན་པའི་རེ་བ་དང་འཁང་ར་འབའ་ཞིག་ཡིན། ཁྱོད་ལ་སྙིང་སྟོབས་དང་འགྲོགས་པའི་དཔའ་རྟགས་ཡོད་པས་ཁྱོད་གང་དུ་ཡོད་ན་གཟི་བྱིན་ཡིན་ཞིང་གང་ནས་མཇལ་ན་མཛེས་སྡུག་གི་དྭངས་མ་ཡིན་ཞེས་བྲིས་ཏེ་རྗེས་དྲན་ཞུས་འདུག་སྤྱི་ཟླ་11་གི་ཚེས་4་ཉིན་མོ་ལ་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ། རྒྱལ་སྤྱིའི་ཊུའི་ཊར་དྲ་ཚིགས་ཀྱི་སྒང་ལ་དགེ་ལུགས་བླ་མ་ཞེས་པ་ཞིག་གིས་བོད་ནང་གི་གནས་ཚུལ་འཁྱོག་བརྗོད་བྱེད་བཞིན་པ་གི་དྲིལ་བསྒྲགས་ཀྱི་གནས་ཚུལ་སྤེལ་བཞིན་པའི་ལེ་ཚན་དེ་བཟོས་པའི་རྗེས་སུ། ད་ལྟ་ཊུའི་ཊར་དྲ་ཚིགས་ཀྱི་ངོས་ལ་དགེ་ལུགས་བླ་མ་ཞེས་པ་དེ་སུ་ཡིན་མིན་ལ་སོགས་པ་རྩད་གཅོད་བྱེད་མཁན་མང་པོ་བྱུང་འདུག་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་སོགས་གཙོ་བྱས་ཏེ་ཊུའི་ཊར་དྲ་ཚིགས་ཀྱི་ངོས་སུ་དགེ་ལུགས་བླ་མ་རྩད་གཅོད་བྱེད་མཁན་བྱུང་བ་ལས། དཔེར་ན་ཚེ་རིང་འོད་ཟེར་ལགས་ཀྱིས། དགེ་ལུགས་བླ་མས་བེད་སྤྱོད་བཏང་བའི་པར་དེ་ནི་མཚོ་སྔོན་མདའ་བཞི་མ་ཤག་དགོན་གྱི་དོ་དམ་ཁང་གི་འགན་འཛིན་གཞོན་པ་དཔལ་ལྡན་རྒྱ་མཚོ་ཞེས་པའི་གྲྭ་བ་ཞིག་ཡིན་པ་བཀོད་འདུག་ཡང་ཚེ་རིང་འོད་ཟེར་གྱིས་མཚོ་སྔོན་ཕྱོགས་ཀྱི་མི་ཞིག་དྲ་རྒྱའི་ལྕགས་རི་བརྒལ་ནས་སི་ཁྲོན་གྱི་ཕྱོགས་བོད་པ་ཚོ་བདེ་སྐྱིད་ལྡན་ཚུལ་གྱི་གནས་ཚུལ་སྤེལ་བ་དེ་ཚོ་ཡ་མཚན་དང་དོགས་སློང་བྱ་དགོས་པ་ཅིག་རེད་ཅེས་བྲིས་འདུག་ཡང་ཁ་ཤས་ཀྱིས་དགེ་ལུགས་བླ་མ་ཡིས་བེད་སྤྱོད་བཏང་བའི་པར་འདིའི་ནང་གི་མི་དཔལ་ལྡན་རྒྱ་མཚོ་ཟེར་བ་འདི་ཕལ་ཆེར་རྒྱལ་ཞེན་པ་དང་ཏང་གི་བླ་མ་ཞིག་ཡིན་པ་ངོ་སྤྲོད་དུ་བཀོད་པས། ཕལ་ཆེར་གྲྭ་ཤག་འདི་ཡང་ཁོ་ཡིན་སྲིད་པ་ཡང་དོགས་སློང་བྱས་འདུག་ཡང་ཕལ་ཆེ་ཤོས་ཀྱིས་གྲྭ་ཤག་འདི་ནི་རྒྱ་ནག་གིས་ཏཱ་ཝེ་ཤུན་ཁྲོན་འམ་ཕྱི་བསྒྲགས་སྲིད་ཇུས་ལ་དམིགས་པའི་བོད་མི་རྒྱལ་ཞེན་ཅན་ལ་བསྒྲགས་པ་ཚོའི་པར་དང་མིང་བེད་སྤྱོད་བཏང་ནས་དྲ་དམག་བཟོ་བཞིན་པའི་གྲས་ཡིན་པ་བཀོད་འདུག་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ནང་གི་གཞུང་འབྲེལ་མ་ཡིན་པའི་བོད་སྐད་ཡིག་གི་དྲ་ཚིགས་དང་ཁ་པར་སྐོར་ཆས་ལ་སོགས་པ་བཀག་སྡོམ་བྱེད་བཞིན་པ་དེ་གསར་བ་གང་ཡང་མ་རེད། ཉེ་བའི་ཆར་བོད་ནང་གི་བོད་སྐད་ཡིག་ཐོག་ཡོད་པའི་གང་ཡང་ཐད་གཏོང་ཞེས་པའི་ཁ་པར་སྐོར་ཆས་དེ་ཡང་སྒོ་རྒྱག་རྒྱུའི་གསལ་བསྒྲགས་བསྐྱངས་འདུག་པ་དང་། འདིའི་རྒྱུ་མཚན་ཁོ་ཚོའི་ལས་ཁུངས་ཀྱི་ངོས་ནས་གསལ་བསྒྲགས་བསྐྱངས་ཡོད་པ་ངོ་སྤྲོད་ཞུ་གི་ཡིན། པེ་ཅིང་དུ་སློབ་གཉེར་བྱེད་མཁན་བོད་པའི་ན་གཞོན་ཁག་ཅིག་གིས་རྒྱལ་ཁབ་ཀྱི་ཁྲིམས་མཐུན་འགྲོ་ལུགས་ཆ་ཚང་བ་ལྡན་པའི་བོད་སྐད་ཡིག་གི་གང་ཡང་ཐད་གཏོང་སྐོར་ཆས་སྒོ་འབྱེད་བྱས་ཡོད་པ་དེ་སྔོན་གསལ་བསྒྲགས་བྱས་མྱོང་བ་རེད། ད་ལྟ་སྤྱི་ཟླ་11་གི་ཚེས་13་གི་ཉིན་ལ་གང་ཡང་ལས་ཁང་གིས་གསལ་བསྒྲགས་བསྐྱངས་པ་དེའི་ནང་དུ། དེང་གི་དུས་འདིར་རང་རེའི་སྐད་ཡིག་འདིས་སྤྱི་ཚོགས་ཚོང་རའི་ཁྲོད་ཟིན་པའི་རིན་ཐང་དང་གོ་གནས་ཧ་ཅང་ཉག་ཕྲ་ཞིང་། བརྙན་ཐུང་དང་ཐད་གཏོང་སོགས་བརྙན་རིས་རིགས་ཀྱི་དྲ་རྒྱའི་ཞབས་ཞུའི་དངུལ་འབོར་ཆེན་གཏོང་དགོས་པ་སོགས་ཀྱིས། ངས་གང་ཡང་ཐད་གཏོང་ལས་གཉེར་བྱེད་མཚམས་འཇོག་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་འདུག་འདི་ནི་རྒྱ་ནག་གཞུང་གིས་བོད་ཡིག་རྐྱང་པའི་དྲ་ཚིགས་དང་སྐོར་ཆས་སོགས་ལ་བཀག་སྡོམ་བྱེད་བཞིན་པའི་སྐབས་སུ་བྱུང་བ་ཡིན་པ་དང་། གང་ཡང་ཐད་གཏོང་གི་ཁ་པར་སྐོར་ཆས་ནི་བོད་ནང་གི་བོད་ཡིག་རྐྱང་པའི་སྐོར་ཆས་ཤིག་ཡིན་པ་རེད་འདུག་ཨོ་གླིང་ངམ་ཨོ་སི་ཁྲེ་ལི་ཡའི་འཐབ་ཇུས་དང་རྒྱལ་སྲུང་ཉམས་ཞིབ་ཁང་ཞེས་པའི་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་དུ། བོད་དང་ཤར་ཏུར་ཀི་སི་ཐན་གྱི་ནང་གི་དྲ་ལམ་གྱི་སྐད་གྲགས་ཆེ་བའི་བུ་མོ་ཚོ་རྒྱ་ནག་གཞུང་གིས་ཕྱི་བསྒྲགས་སྲིད་ཇུས་ལ་བེད་སྤྱོད་གཏོང་གི་ཡོད་པ་ཐེར་འདོན་བྱས་འདུག་ཞིབ་འཇུག་ཁང་འདིས་2020་དང་2021་ལོ་ལ་གསར་དུ་བཟོས་པ་ཡུ་ཊུབ་བརྒྱུད་ལམ་18་ཡི་བརྙན་པར་1741་ཞིབ་འཇུག་རྒྱུ་ཆ་རུ་བེད་སྤྱོད་བཏང་འདུག་དེའི་ནང་དུ་བོད་དང་ཡུ་གུར་བའི་བུ་མོ་ལོ་ཆུང་དྲ་ལམ་སྐད་གྲགས་ཅན་ཚོ་ལ་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་བོད་མི་དང་ཡུ་གུར་བའི་གཏམ་རྒྱུད་བཤད་དུ་བཅུག་ནས། ཐོག་མ་རྒྱ་ནག་གི་ནང་ལ་བཀྲམ་པ་དང་། རིམ་བཞིན་ཨ་རི་གཙོས་པའི་རྒྱལ་ཁབ་གཞན་པས་བོད་མི་དང་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་སྐད་ཆ་བཤད་དུས། དེ་ཚོ་ལ་ངོ་རྒོལ་བྱེད་བྱེད་ཀྱི་ལག་ཆ་གལ་ཆེ་ཤོས་སུ་གྱུར་ཡོད་པ་བཤད་འདུག་སྙན་ཐོ་དེའི་ནང་དུ་རྒྱལ་ནང་གི་དྲིལ་བསྒྲགས་རྒྱལ་སྤྱིར་ཁ་ཕྱོགས་པ་དང་། གཏམ་རྒྱུད་རེ་རེ་ཡི་རྒྱབ་ལྗོངས་སུ་རྒྱ་ནག་ཡག་པོ་ཡོད་པ་སྟོན་པའི་ཐབས་ཇུས། བོད་མི་དང་ཡུ་གུར་བའི་གནས་སྟངས་ཐད་ལ་སྐད་ཆ་བཤད་པའི་སྐབས་སུ། རྒྱལ་སྤྱིའི་མི་མང་གི་བསམ་བློའི་ནང་ལ་ཐོག་མ་རྒྱ་ནག་གཞུང་འབྲེལ་གྱི་དྲིལ་བསྒྲགས་དེ་ཚོ་འཁོར་དུ་འཇུག་ཐུབ་པ་ལ་སོགས་པའི་བསམ་བློའི་སྣེ་ཁྲིད་བཞིན་པ། མདོར་ན། ཕར་བལྟས་ན་མི་ཞིག་གིས་སྒྲུང་བཤད་ཀྱི་ཡོད་པ་འདྲ་བོ། གནས་བཤད་བྱེད་ཀྱི་ཡོད་པ་འདྲ་བོ། ཡང་ན་རིག་གནས་ཤིག་ངོ་སྤྲོད་བྱེད་ཀྱི་ཡོད་པ་འདྲ་བོ། རིག་རྩལ་སྣ་ཚོགས་ཤིག་འཁྲབ་སྟོན་བྱེད་ཀྱི་ཡོད་པ་འདྲ་བོ། མཐའ་མ་དེ་ལ་བོད་དང་ཤར་ཏུར་ཀི་སི་ཐན། ནང་སོག་སོགས་སུ་མི་རྣམས་རྒྱ་ནག་གཞུང་ལ་དགའ་བ་དང་། རྒྱ་ནག་གིས་གཟིགས་སྐྱོང་བྱེད་བཞིན་པ་སྟོན་གྱི་ཡོད་པ་བཀོད་འདུག་རྒྱ་ནག་གཞུང་གིས་དྲ་ལམ་ནས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་རྒྱུན་དུ་ནས་ཉམས་ཞིབ་བྱེད་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བསྟན་འཛིན་ཕན་ཐོགས་ལགས་ཀྱིས་དྲ་སྣང་གི་བོད་ལ་ངོ་སྤྲོད་བྱས་དོན་ལྟར་ན། རྒྱ་ནག་གཞུང་གིས་འདི་ལྟ་བུའི་ཐབས་ཇུས་བེད་སྤྱོད་གཏོང་གི་ཡོད་པ་དེ་བཙན་བྱོལ་བོད་མི་ཚོས་ཤེས་དགོས་པ་གལ་ཆེན་པོ་ཡིན་པས། སྙན་ཐོ་འདིའི་རིགས་ལ་དོ་སྣང་བྱེད་དགོས་པ་གལ་ཆེན་པོ་ཡིན་པའི་སྐོར་ནས་ངོ་སྤྲོད་འདི་འདྲ་ཅིག་གནང་སོང་། 2021ལོ་ལ་རྒྱ་ནག་གཞུང་གིས་ས་མཐོའི་དཔལ་ཡོན་འཛུགས་སྐྲུན་ལས་ཀའི་ཁྲིམས་འཆར་བཞག་ཡོད་རེད། དེའི་ནང་དུ་ཁོ་རང་ཚོས་ཀྱིས་ད་བོད་ནང་གི་སྒྲུང་དེ་བོད་མི་རང་གིས་བཤད་དགོས་འདུག་ཟེར། སྲིད་བྱུས་དེའི་འོག་ལ་ད་བོད་པའི་གི་ཡུ་ཊུབ་པ་མང་པོ་ཅིག་གསོ་སྐྱོང་བྱས་ཏེ། ད་ལྟ་ང་ཚོས་ཀྱི་ཕྱི་ལོགས་ལ་བརྙན་པར་མང་པོ་ཅིག་བྱེད་ཡག་འདུག་ཨ། དེ་ཚོ་སྲིད་བྱུས་དེའི་འོག་ལ་གསོ་སྐྱོང་བྱེད་རྒྱུ་རེད། བོད་ནང་ཆ་བཞག་པ་ཡིན་ན། ཕྱི་ལོགས་ཀྱི་དྲ་རྒྱ། སྤྱི་ཚོགས་དྲ་རྒྱ་ཡུ་ཊུབ་དང་ཅིག་ཕེ་སི་བུག་དེ་ཚོ་བེད་སྤྱོད་བཏང་པ་ཡིན་ན། ཁྲིམས་འགལ་ཆགས་བྱས་ད་ཁོང་ཚོ་ཁྲིམས་ལྗིད་པོ་བཅད་པ་རེད། ད་ང་ཚོས་མང་པོ་ཅིག་མར་བཅད་ཡག་འདུག་ཨ། ཁྲིམས་མང་པོ་ཕོག་པ་ཅིག་དེ་འདྲ་ཡིན་དུས་ད་མི་དེ་ཚོ་ང་ཚོ་བོད་པ་དེ་ཚོ་ཅིག་བརྙན་པར་དེ་ཚོ་ཆུ་ཚད་ཡག་པོ། ནང་དོན་དེ་ཚོ་བག་ཕེབས་དེ་ཚོ་མི་སེམས་འགུལ་ཡག་དེ་འདྲ་ཅིག་ད་བོད་པ་ཡིན་ནའི་རེད། ཕྱི་རྒྱལ་མི་ཚོ་མང་པོ་ཞིག་འཁྲུལ་འགྲོ་གི་འདུག་ཨ། ད་བོད་ནང་སྐྱིད་མདོག་ཁ་པོ་བསྡད་དུས་དེ་ཚོ་ཡིན་དུས་ང་ཚོས་ཀྱི་དེའི་རྒྱབ་ལོགས་ལ་ཅིག་རྒྱ་ནག་གཞུང་ཡོད་པ་དང་ཁོང་ཚོ་ས་གནས་སྲིད་གཞུང་གི་ད་ཕྱི་བསྒྲགས་སྲིད་བྱུས་ཀྱི་ལག་ཆ་ཙམ། ཁོང་ཚོ་གི་རྒྱབ་ལོགས་ལ་རྒྱ་ནག་གཞུང་ཡོད་པ་ལས་མི་སྒེར་གྱི་ཅིག་རྣམ་དཔྱོད་དང་དེ་འདྲ་མིན་པ། རྒྱ་ནག་གཞུང་གི་ཕྱི་བསྒྲགས་སྲིད་བྱུས་ཀྱི་ལག་ཆ་ཅིག་ལ་བེད་སྤྱོད་བཏང་བྱས་ཁོང་ཚོ་གི་དེ་འདྲ་ཅིག་མར་སྟོན་གྱི་ཡོད་པ་ཅིག་ང་ཚོས་ཀྱི་བརྙན་དེ་ཚོ་ལྟ་དུས་དེ་སེམས་ནང་བཞག་དགོས་འདུག། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་རྟ་བོ་བློ་བཟང་དཔལ་ལྡན་དམ་པ་དེ་ཡི་གཞས་ཚིག་དང་གཞས་གདངས་བརྩམས་པ་ལ་དྭགས་བུ་མོ་ཞེས་པ་དེ་བོད་ནང་གི་གཞས་པ་པ་ཚེ་དང་བློ་བཟང་གཉིས་ཀྱིས་བཏང་བ་དེ་ལ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལ་དྭགས་ཡུལ་གྱི་མཛེས་པའི་ལ་ཕོ་མོ། ཐུགས་བྲེལ་ཚ་བོ་འདི་འདྲ་ཞིག་མ་གནང་། བཀའ་མོལ་གནང་ནས་ཁྱུག་ཙམ་ཅིག་བཞུགས་དང་། བཞུགས་སི་ལེ་བཞུགས་སི་ལེ་མ་སོང་། ལུང་པ་བཤད་རྒྱུ་མེད་པའི་གི་མི་ལ། ཚིག་གསུམ་ཁ་ཏ་ལབ་ཤག་ཅིག་གནང་རོགས། རང་ཡུལ་མེད་པའི་འཁྱམ་པོ་གི་མི་ལ། ཤ་སོང་ནས་ཙམ་ཅིག་ཡ་རོགས། ལ་དྭགས་ཡུལ་དེ་དེ་འདྲ་ཅིག་མཛེས་པ། དེ་ལས་མཛེས་པ་ལ་དྭགས་ཀྱི་བུ་མོ། ཁྱེད་དང་ང་གཉིས་གཉེན་སྒྲིག་ཞིག་བྱུང་ན། ངའི་སེམས་པ་ཁྱེད་ལ་ནི་ཕུལ་ཆོག། ལ་དྭགས་ཡུལ་དེ་དེ་འདྲ་ཅིག་མཛེས་པ། དེ་ལས་མཛེས་པ་ལ་དྭགས་ཀྱི་བུ་མོ། ཁྱེད་དང་ང་གཉིས་གཉེན་སྒྲིག་ཞིག་བྱུང་ན། ངའི་སེམས་པ་ཁྱེད་ལ་ནི་ཕུལ་ཆོག། ཨོ། མཛེས་མ་མཛེས་མ་དེ་འདྲ་མ་ཟེར། ཨོ། ཞལ་འཛུམ་ཞལ་འཛུམ་དེ་འདྲ་མ་གནང་། ཨོ། བུ་མོ་བུ་མོ་ང་འཁྲུལ་རུ་མ་བཅུག། ལི་ཡི་དགོན་པ་ཆེ་ག་ལ་ཁྲིད་རོགས། ལ་ཚེ་ལྷ་སའི་གདོང་ག་ལ་འགྲོ་རོགས། པ་ཏ་མ་གཉིས་མཉམ་དུ་ལ་མཆོད་རོགས། ཉེ་ག་ལ་སྒྲུང་སྙན་པོ་གསུང་རོགས། གལ་ཏེ་ང་རང་ཉིད་ཁྲིད་ལ་ཕུལ་ན། ངའི་འགྲམ་པ་ཆུང་ཆུང་ཅིག་གནང་རོགས། གལ་ཏེ་ང་ལ་སྔས་མགོ་ཅིག་དགོས་ན། སྐྱིད་སྤང་དེ་སྔས་མགོ་ཅིག་གནང་རོགས། ལ་དྭགས་ཡུལ་དེ་དེ་འདྲ་ཅིག་མཛེས་པ། དེ་ལས་མཛེས་པ་ལ་དྭགས་ཀྱི་བུ་མོ། ཁྱེད་དང་ང་གཉིས་གཉེན་སྒྲིག་ཞིག་བྱུང་ན། ངའི་སེམས་པ་ཁྱེད་ལ་ནི་ཕུལ་ཆོག། ལ་དྭགས་ཡུལ་དེ་དེ་འདྲ་ཅིག་མཛེས་པ། དེ་ལས་མཛེས་པ་ལ་དྭགས་ཀྱི་བུ་མོ། ཁྱེད་དང་ང་གཉིས་གཉེན་སྒྲིག་ཞིག་བྱུང་ན། ངའི་སེམས་པ་ཁྱེད་ལ་ནི་ཕུལ་ཆོག། ཨོ། མཛེས་མ་མཛེས་མ་དེ་འདྲ་མ་ཟེར། ཨོ། ཞལ་འཛུམ་ཞལ་འཛུམ་དེ་འདྲ་མ་གནང་། ཨོ། བུ་མོ་བུ་མོ་ང་འཁྲུལ་རུ་མ་བཅུག། ཨོ། མཛེས་མ་མཛེས་མ་དེ་འདྲ་མ་ཟེར། ཨོ། བྱུང་། ཨོ་བུ་མོ་བུ་མོ་ང་ཁྲོས་རུ་མ་བྱུང་།